ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བརྙན་ཐུང་འདི་ཨོ་སན་ཏི་གི་རྒྱ་མཚོ་དེ་རེད། རྒྱ་མཚོ་ལ་ངས་རྒྱ་མཚོ། ངས་རྒྱ་མཚོ་སྟོན་གོ་མ་རེད་བས། ང་ཚོ་རྒྱ་མཚོ་འདི་ན་སྟོན། ཨོ། གྲོགས་པོ་ཡོངས་ལ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་བསྡད་ས་དེ་ལ་ཡང་གནམ་གཤིས་ཡག་པོ་ཞེ་དྲག་འདུག་དེ་རིང་ནི་ཕྱི་ཟླ་3་པའི་གི་ཏ་རིག་30་རེད། དེ་ཡོང་ཙམ་པ་དེ་རིང་ཉིན་མོ་དེ་གནམ་གཤིས་དཔེ་མི་སྲིད་ཡག་པོ་འདུག་དེ་ནི་ང་རང་ཚོ་ཡང་ད་ལྟ་དེ་རྒྱ་མཚོ་འཁྲིས་དེ་ལ་ཅིག་ཐོན་ཡིན་པ། ཨ་ནི་ཕྱི་མ་ཡོད་ས་དང་ཕྲུ་གུ་དང་མཉམ་དུ་རྩེད་མོ་ཅིག་རྩེ་བསྡད་ཀྱི་ཡོད། འདི་མ་པི་ན་པི་པི་པི་ག་ར་པི་པི། ཤ་མ་ཤ་ཤ། ཨོ་ཨོ། ཡེ། ཧེ་ལོ། ད་ང་ཚོ་ད་དཔྱིད་ཀ་ཤར་གོ་ར། དཔྱིད་ཀ་ཤར་དུས་ཙམ་པ་ནི་རྒྱ་མཚོའི་འཁྲིས་ལ་མི་མང་པོ་དཔེ་སླེབས་རེད། ཨ་ནི་ང་ཚོ་སྤྱིར་བཏང་རྒྱ་མཚོའི་འཁྲིས་དེར་བསྡད་ཡོད་རེད་ཡ། འོང་བྱས་ཙང་ཨ་ནི་དེ་རིང་ང་ཚོ་ཨོ་སན་ཏི་གི་རྒྱ་མཚོ་ལ་སླེབས་ཡིན། ཨ་ནི། སྤྱིར་བཏང་བྱས་ན་དེར་མི་ཞེ་དྲག་སླེབས་མ་རེད་དགུན་ཁ། ཨ་ནི་ད་དཔྱིད་ཀ་འགོ་བཙུགས་དུས་ད་མི་དཔེ་མང་པོ་སླེབས་འདུག་ད་དེ་རིང་དམིགས་བསལ་གྱི་དེ་རིང་མི་དཔེ་མང་པོ་སླེབས་ཤག་བྱས་ཙང་ང་རང་ཚོ་ཡང་སླེབས་ཡིན། ཨ་ནི་གཤམ་ལ་ཁྱེད་ཚོས་ཨ་ནི་ཨོ་སན་ཏི་གི་རྒྱ་མཚོ་དེ་གཅིག་གཟིགས་རོགས་གནང་། རྒྱ་མཚོ་ཆེན་པོ་ཞེ་དྲག་ཡོད་རེད། དེ་ནས་ང་ཚོ་དེ་རིང་དེ་ནས་ཡར་ཡར་ཚང་མ་སྟོན་གྱི་མེད། ད་དེ་ནས་ད་ལྟ་ཁོ་རང་གིས་བཤད་ཚར་སོང་། ཨ་ནི་དེ་རྗེས་ལ་ངས་ད་ལྟ་གང་ཟེར་ན། ང་རང་ཚོ་རྒྱ་མཚོ་ད་ཨོ་སན་ཏི་གི་ད་ཆུ་ཁ་རྒྱ་མཚོ་དེ་ངས་དེ་ནས་མར་ལན་ཅིག་སྟོན་གྱི་ཡིན། ཁྱེད་རང་ཚོ་ཅིག་གཟིགས་ཤོག་ཨ། ཁྱོད་དེ་ཡ་ཚང་མ་སྟོན་ཡིན་པས། དེ་ཅིག་སྟོན་ཡིན་ཏེ། མ་རེད། གང་གང་འགྲོ་ཡིན་པས་འགྲོ་ཡིན་མེད། མ་མེད་མེད། དེ་ཅིག་སྟོན་གྱི་ཡོད། སྤྱིར་བཏང་བྱས་ན་རྒྱ་མཚོ་ཆེན་པོ་ཡོད་ད། དེ་ཅིག་ཟུར་ཨ། དེ་ནི་མར་ཁང་པ་དེ་ནི་མར་ཆུ་རེད་ད། དེ་ཆུ་ཁ་རེད། དེ་རྒྱ་མཚོ་དེ་རེད། དགོང་དག་ཆུ་ཡང་ཆེན་པོ་ཆགས་འགྲོ་གི་རེད། ཆུ་མང་འགྲོ་དུས་ཡང་ཆུ་དེ་རྒྱས་ཀྱི་ར་ཆུ་ཡར་ལས། དེ་རེད་རྒྱ་མཚོ་དེ། དེ་རིང་མི་ཨོ་སོ་སླེབས་འདུག་ད་ལྟ་དེ་ཁྱེད་རང་ཚོ་མཐོང་ཡིན་གྱི་རེད། ད་མིཌ་སི་ཛན་སླེབས་ར། ད་བེད་ཀོ་ས་མར་ཆགས་ར། ཨ་ནི་ད་མི་དཔེ་མང་པོ་སླེབས། ཕ་གི་དོ་མི་ཨོ་སོ་མང་པོ་སླེབས་འདུག་དེ་ཕ་གི་ཁྱེད་རང་ཚོ་གཟིགས་དང་། ཨོ། ཁོས་ད་ལྟ་ང་ཚོའི་འཁྲིས་དེ་སྟོན་ས་རྗེས་ལ་ཡ་ཁོ། ང་ད་འགྲོ་ཡ་མེད་ར། ཁོ་འགྲོ་ཁོ་འགྲོ་ནས་ཕ་གི་ས་ཕར་ཕར་འགྲོ་ར། ཕ་ནས་ཚུར་ལ་ལྟ་ར་དཔེ་ཡག་པོ་མཐོང་རེད། སིན་དེ་ཡག་པོ་མཐོང་རེད་ཡ། ཡུལ་ལྗོངས་དེ་ཡང་གང་གང་ནས་འགྲོ་ནས་མར་ལྟ་ན་ཡང་ཡག་པོ་མཐོང་གི་རེད། ཁོ་ད་ལྟ་དེ་ནས་ཕར་འགྲོ་ར། ཨ་ནི་ཁྱེད་ཚོ་ལ་སྟོན་གི་རེད། ང་ཚོ་ཕེ་མི་ལི་གཅིག་པོ་མ་རེད། དེ་རིང་ང་ཚོ་མཉམ་དུ་ངའི་ཁྱོ་ག་གི་ཕ་ཡུལ་གཅིག་པ་ཡང་ཡོད་རེད། ངའི་སྤུན་གྲོགས་ངའི་ཁྱོ་ཕ་ཡུལ་གཅིག་པ་ཨ་ཅག་སྙིང་རྗེ་པོ་ཅིག་ཡོད་རེད་ལབ་དགོས། ཕ་ཡུལ་གཅིག་པ་ཨ་ཅག་སྙིང་རྗེ་པོ་ཅིག་ཡོད་ད། དངོས་གནས་རེད་ད། ད་ལྟ་དེ་ད་ལྟ་ཨ་ཅག་མོ་རང་དེ་མིག་ཤེལ་རེ་གོན། ད་ལྟ་དུག་ལོག་ཀྲོམ་པའི་དུག་ལོག་གོན་འདུག་ཡ། དངོས་གནས་བུ་མོ་ཆེ་ཆེ་པི་ར། ཨ་ཅག་མོ་རང་མཛེས་མ་ཞེ་དྲག་ཡོད་རེད། ཨ་ཅག་ལབ་ལབ་ལ་ཞེ་ནང་ལབ། ཧ་ལོ་ཨ་ཅག་རྒྱགས་པ་དེ། ཨ་ཅག་རྒྱགས་པ། ཨ་ནི་འདི་ངའི་ཕ་གཅིག་པ་རེད། ཁོ་མིང་ལ་ཨ་ནི་གསལ་སྒྲོན་ཟེར་གི་རེད། ཨ་ནི་ང་གཉིས་ཕ་ཡུལ་གཅིག་པ་རེད། ཕ་ཡུལ་རྒྱལ་རོང་རེད། རྒྱལ་རོང་། ཨོ་དེ་ང་རང་གཉིས་ལུང་པ་རེད། ང་རང་དངོས་གནས་ཕ་ཡུལ་གཅིག་པ་ཨ་སི་ལི་དཔེ་དེ་ཁྲིད་ནི་མ་ལྟ་བ་ཕ་ཡུལ་གཅིག་པ་དེ་རེད། ཨ་ནི་དེ་རིང་ང་ཚོ་འདི་བ་ད་ རྒྱ་མཚོ་འཁྲིས་དེ་ལ་ཨ་ནི་འཆམ་འཆམ་སླེབས་རེད། དེ་ང་ཚོ་མཉམ་དུ་ཞིག་བསྡད་དེ་ཡོད། ཨ་ནི་ཞོ་ཡང་འདི་གཅིག་ང་བ་དྲན་སོང་ཨ་ནི། ཀོ་ལ་ཆེ་དྲགས་ནི་ལག་པ་ཁྱི་ཐུག་མི་ནི། ཀོ་ལ་ཨེ་ཆེན་པོ་ཅིག་ཁྱེར་ཡོང་པ་ག་ཟེར་ན་རྒྱ་མཚོ་འཁྲིས་དོ་ལ། ཨ་ནི་ཀོ་ལ་ཆེ་སི་མ་ཁྱེར་ན་ཡང་ཅག་སམ་པོ་དོ། འདི་གི་ཀོ་ལ་ཆེ་སི་ཁྱེར་ཡོང་པ་དེ། ཨེ་ཆེན་པོ་ཞིག་ཁྱེར་ཡོང་། ད་འདི་ཞིག་མཐོང་གོ་ཅི་བསྟན་འདི། འདི་ཞུ་འདི་ཞུ་འདི་ཞུ་པ་པ་ཞིག་ཞུ། བེ་བི་ལ་སྤྲད་དོ། བེ་བི་ལ་རྒྱགས་པ་འགྲོ་དོ་སྤྲད་དོ། ད་སྤྲད་དོ། 这个你要挖一个路，不是那样的，在这个拍，来，你给我，在这个拍，过的。过的都。 不是这样挖的吗？ 不是，你过来。你听我教你啊。你看啊，这里有个洞，是不是？我们要从这里修，我们要修。 ཨ་མ་གལ་ཆེ་མ་རེད། ཨ་ཅོ་ཅོ་མཉམ་དུ་རྩེ་གོ་ལ། 我在啊，你在拍视频，拍视频。 སྐྱིད་པོ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་ཕན། སྐྱིད་པོ་འདུག་གས། སྐྱིད་པོ་འདུག་སྐྱིད་པོ་འདུག་ཨེ། མི་མི་མི་མི། དེ། བེ་བི་ག་བ་འདུག་བེ་བི། དེ། དེ་སུ་རེད། དེ་སུ་རེད། ད་འདྲི་ལ་དེ་སུ་རེད། ཅུ་ཀུན་ཕན་རེད་ལ། ཅུ་ཅུ་ཀུན་ཕན། ཨ་ཅག་ཨ་ཅག་ཨོ་ར། ཕ་གི་ཕ་གི་སུ་རེད། ཕ་གི་སུ་རེད། དེ་སུ་རེད། ཅུ་ཅུ། ཅུ་ཅུ། རྒྱ་མི་རྒྱ་མི། ཅོ་ཅོ། ཨའོ། ཨ་ཁུ། གདོང་ན་མ་ཤུ་ཨ་ཧུ། ཨ་འདྲ་མ་ཤུ། གདོང་ན་མ་ཤུ་ཨ་ཚ་ཨ་ཚ། གདོང་ན་མ་ཤུ་ཨ་འདྲ་མ་ཆེ་ད་ཙི་གོན་ཕ། གོ་དོན་བསྟན་ད། གདོང་ན་མ་ཤུ་ཨ། གཞན་པ་ག་འདྲ་བཙལ་ན་བཙལ། ཡ་ནི། ཀུན་ཕན། ཕ་ཆེ་དེ་ཆུ་རྒྱ་མཚོ་རེད་ད་རྒྱ་མཚོ། ཀུན་ཕན། འདི་ཤོག་ཨོ་སན་ཌི་བིཆ། ཨ་ཡོ། ཡེ། མི་མང་པོ་ཞིག་ཨ་ཡོ། ཨ་ཡོ། ཡེ། ཨ་ཡོ། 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 མ་རེད། མ་རེད། མ་རེད་ནི། མ་རེད། མ་གིན་ཏོ་ཨ་ནི། 哦，这一头有。啊，那俺跟别这不管，肯定是自己的习惯了。 ཨིན་ད་འདྲེ་ཨ་མ་ཁ་ཆེ། མེ། ད་ལྟ་དེ་གང་ན། ཡང་སྐད་རྒྱག་དགོས་རེད་ད། ཅོ་ཅོ་རྩེད་མོ་རྩེད་བྱེད་མཉམ་དུ། མཉམ་དུ་ག་འདྲས་ལབ་དགོས་རེད་ཁོང་ཚོ་གིས། ས་མན། ས་མན་ཟེར་གི་འདུག་ག་ས་མན་ས་མན། ནོ་ནོ་ཟེར། ནོ་ནོ་ཡོད་མ་རེད། ས་མན་ས་མན། ས་མན་སྤེ་ལེན། ས་མན་སྤེ་ལེན། ང་ར་མང་པོ། ཁོང་པ། དེ་གའི་ཁར་ལབ་དགོས་རེད། ཁོང་པ། ཨ་ཅག་སེ་སྟོན་གྱི་བུ་རེད། རྩེད་མོ་རྩེ་རོགས་ཡག་པོ་ཞུ་གི་ཡོད་རེད་ཡ། ད་ཁོང་ཚོ་གཉིས། དེ་གུ་དེ་རྒྱ་རོང་གི། མོ་ཙ། ན་ཨེ་འུ་ཏུ་ཏོ་མོ་ཐོ་ཏོ་འཛིན་ན་ན་པོན་ཏ། ད་དྲོ་ལ་འདི་ཆེ་བ་ཡག་དེ་ལྟ་ཆེ། འདི། ལག་པ་ཨ་འདྲ་ཆེ་ཨ་འདྲ་ཆེ། ད་དྲོ་ལ་ཨ་འདྲ་ཆེ་ཨ། ཨོ་ཨ། ཡ། ཝའོ། ལག་པ་མ་ཆེ་མ་ཆེ། འགྲོ་ཆུ། ཁེ་ཡ་མ་རེད་དེ། ཨང་གོ། འགྲོ་ཆུ་ཨ། ཀུ་ཀུ། ང་ཨ་ནི་ཨ་ནི་ལག་པ་ལས། ཝའོ། ཅོ་ཅོ་ལག་པ་ཅོ་ཅོ་ལག་པ་ན། ཝའོ། ཅི་ཀོ་ཕུན་ཚོགས་ཚ་ཐམས་ཅད་ཡིན། ད་གཡུག་ཤོག་ད་ང་ཚོ་ཁྱེད་རང་ཟ་ན་ཡག་པོ་ད་མཚམས་མི་འདུག་ཨོ་དེ་ཟ་ང་ཕྲུ་གུ་དང་པོ་ཞོ་སྤྲད། ད་མ་བྱེད་ཨ། ཁྱེད་རང་ཚོ་ཟ་ལོ། ཁོ་རང་འགྲོ་འགྲོ་ཆུ། ད་ཁོ་གུར་བཏབ་ཚེ་རྒྱ་དྲན་པ་བརྗེད་འདུག་ད། ག་འདྲ་ཞིག་རྒྱག་པ་མེད་ད་ཁོ་ད། 这样子就出来。 དེ་འདྲ་རང་ཆོས་ཆོག་ག་ཨ་ཧ་ཆོས་ཆོག་ཡ་དེ། ད་ང་ཚོ་ལོག་འགྲོ་ཡིན། གལ་ཆེ་མ་རེད། གལ་ཆེ་མ་སོང་། གལ་ཆེ་མ་སོང་། ཉི་མ་རུབ་མི་འདུག་ཡིན་པ་ཡིན་ན་ང་ཚོ་ལོག་འགྲོ་ཡ་ཡིན། ཕའི་རྒྱུ་ལག་མ་དེ་སྤུན་ར་ལོ། རྒྱུ་ལག་དེ་མི་ཐུབ་ཡའོ། ད་ཚ་ག་ཕར་རོ། ད་དེ་འདྲ་དེ་ཨིན་ཇི་གི་རྒྱག་འདུག་གི། Dad, Dad, sir, do you know, sir? 这样简单的这个，光了。 ད་ངས་ཀྱང་ད་ད་ཁོ། ཁོ་དྲན་པ་ཅི་ཧ་གོ་ནས་ལམ་སང་རེད་ཡ། 简单的这个。 སྟབས་རྩིས་གསུམ་རྒྱག་རེད་ཡ། ཁོ་སྟབས་རྩིས་གཉིས་རྒྱག་ཤེས་ཀྱི་འདུག་ད་སྟབས་རྩིས་གཅིག་དྲན་པ་བྱེད་ཤི། ད་ཐང་གི་ནས་ང་ཚོ་དུ་བ་ལ་བསྡད་དེ་ཨོ་ཙི་མང་པོ་བསྡད་ཡིན། ཆུ་ཚོད་ཁ་ཤས་ཤིག་བསྡད་ཡ། ད་ང་ཚོ་ནང་ལ་ལོག་འགྲོ་ཡ་ཡིན། ཡང་ཏིས་རྒྱུན་རིང་འདྲ་ན་ཡང་ཕྲུ་གུ་འདི་ཚོ་ཁྱད་རེད་འདུག་དེ་ད་ལྟ་དངོས་གནས་ད་གནམ་གཤིས་ཡག་པོ་འདུག་གནམ་གཤིས། ཉི་མ་ཡང་ཡག་པོ་འདུག་ཚང་མ་འགྲིག་ཡང་ཏིས་བསྡད་མང་འདྲ་ན་ཡང་ཏིས་ཉིན་གུང་རྒྱབ་ལ་དེ་ཆོད་ད་རླུང་འགྲོ་མང་པོ་རྒྱག་རེད་ཡ། རླུང་ཏིས་གྲང་མོ་རོ་ཆོད་རྒྱ་མཚོའི་མཐའ་ར་འོང་དེ་ལོག་འགྲོ་ཡ་ཡིན། ཁྱེའུ་ཆུང་ཚེ་ད་ད་ཁོ་ད་ད་ཁོ་ཡ་གནས་སྐོར་འགྲོ་གནས་སྐོར་དེ་ཁོ་རང་ཆེ་ལ།